གཞུང་འབྲེལ་གྲོས་ཆོད་གྲོས་འཆར་སྔོན་གླེང་། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་30ཀ་པ། སྔོན་གླེང་འདི་སྙན་སྒྲོན་ཞུ་ཆོག་པ་ཞིག་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་། བསྡུ་དངུལ་གཞན་དག་གི་འབུལ་འབབ་ཀྱི་ཁྲིམས་ཡིག་དོན་ཚན་18པའི་ནང་གསེས་ལྔ་པ། ཡུལ་དུས་གནས་སྐབས་དམིགས་བསལ་བའི་འོག་སྤྱི་འཐུས་ལྷན་ཚོགས་སམ་རྒྱུན་ལས་ཀྱིས་དགོས་གལ་གཟིགས་ན་དཔྱ་དངུལ་དང་ངེས་ཅན་འབུལ་འབབ་གསར་དུ་འབུལ་འདོད་ཡོད་རིགས་ལ། དུས་བཀག་རྒྱས་བཅད་ཀྱི་སྔ་མའི་འབུལ་ཆད་ཆག་ཡང་གནང་འཐུས་ཞེས་གསལ་བ་བཞིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་སྟེང་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་དཔྱ་དངུལ་ལོ་མང་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ། བོད་ཀྱི་ཡུལ་མིའི་ལས་འགན་ལེན་ཐུབ་པའི་གོ་སྐབས་སྤྲོད་ཆེད་ཕྱི་ལོ་2023ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90ཆག་ཡང་དང་འཕྲོས་བརྒྱ་ཆ་10དོ་བདག་ནས་འདེགས་འབུལ་ལམ་ཆ་བགོས་ཀྱིས་འབུལ་ཆོག་པའི་གྲོས་ཆོད་ཡིག་ཆ་ཨང་30པ་སྤྱི་མོས་ཀྱིས་གཏན་འབེབས་གནང་བ་ལྟར། འདི་ཟླའི་སྤྱི་ཟླ་3པའི་ཚེས་26བར་ཆག་ཡང་གི་གོ་སྐབས་བླངས་ཏེ་ལག་དེབ་གསར་བཟོ་བྱེད་མཁན་དང་འབུལ་ཆད་གཟབ་འབུལ་བྱེད་མཁན་བསྡོམས་6666ཙམ་བྱུང་ཡོད་ཀྱང་། ད་དུང་ཡང་གོ་སྐབས་ལེན་མ་ཐུབ་པ་གང་འཚམ་ཡོད་སྐོར་གྲོས་ཚོགས་སུ་གླེང་སློང་བྱུང་བར་བརྟེན། འབུལ་འབབ་ཆག་ཡང་གི་གོ་སྐབས་ཕར་འགྱངས་ཀྱི་གྲོས་ཆོད་གྲོས་འཆར་ཞིག་འབུལ་དགོས་གལ་མཐོང་། གྲོས་ཆོད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་དཔྱ་དངུལ་ལོ་མང་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90ཆག་ཡང་གིས་དུས་ཚེས་ཕྱི་ལོ་2023ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་ཚེས་བཟུང་བྱས་པ་དེ་དེ་ཉིད་ཕྱི་ལོ་2024ཟླ་བ་9པའི་ཚེས་30བར་ཕར་འགྱངས་གཏོང་ཆོག་པའི་མང་མོས་སམ་སྤྱི་མོས་གྲོས་ཆོད་གྲོས་འཆར་དུ་ཕྱི་ལོ་2024ཟླ་བ་3པའི་ཚེས་26ལ། ཙམ་ཅིག་ལ་སོང་འགྲིག་འདུག་རྒྱབ་སྐྱོར་གནང་མཁན་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་30ཀ་ལ་རྒྱབ་སྐྱོར་ཞུ་གི་ཡོད། གཞུང་འབྲེལ་གྲོས་ཆོད་གྲོས་འཆར་བརྩིས་པ་ལ་དགག་བྱ་མེད་པ་སོང་ཙང་བརྩིས་པ་ཡིན། འདིའི་ཐོག་ལ་བགྲོ་གླེང་གོ་སྐབས་ཕུལ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ། ད་སྤྱིར་བཏང་ང་ཚོ་ད་ཆག་ཡང་གནང་གི་ཡོད་རེད། ན་ནིང་ང་ཚོ་གི་གྲོས་ཆོད་བཞག་པའི་གནས་སྐབས་སུ། དང་པོ་བཀའ་ཤག་གི་དགོངས་བཞེས་དང་དེ་ད་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་དགོངས་བཞེས་གནང་ནས་དེ་བཞག་དགོས་རེད་གསུངས་པ་རེད། ཨ་ནི་སྐབས་དེ་དུས་ཡང་ཞུས་ཡོད། སྤྱིར་བཏང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བར་སྐབས་གནས་སྤོ་དང་འདྲ་མི་འདྲ་གི་ཡིག་ཆ་འདྲ་མིན་དང་དེ་མིན་གྱི་དཀའ་ངལ་རིམ་པ་མང་པོ་ཅིག་འཕྲད་ཡོད་རེད། ཡིན་ན་ཆག་ཡང་རིམ་པ་གཞན་པ་ཡང་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ཡང་ཧ་གོ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱི་འཐུས་རྒྱུན་ལས་ཀྱི་བརྒྱུད་ནས་བྱས་ནས་ཆག་ཡང་རིམ་པ་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཆག་ཡང་རྩ་བ་ཉིད་ནས་མ་གནང་བ་དེ་འདྲ་མ་རེད། དེ་ནང་བཞིན་རྒྱ་བལ་འབྲུག་གསུམ་དང་ཐོག་ལ་བཞག་རེད་དེ། དེ་རིང་འདི་ནང་ལ་ལྟ་ཡོང་དུས་ན་ནིང་ང་ཚོ་གི་འདི་ནས་དགོས་འདོད་བཏོན་ནས་ཡིན་གཅིག་མིན་གཉིས་རྒྱ་བལ་འབྲུག་གསུམ་བླུག་དགོས་ཡོད་སོང་། སྤྱི་འཐུས་མང་པོ་ཨུ་ཚུགས་བརྒྱབ་རེད་དེ། ད་ལྟ་གྲུབ་འབྲས་དེ་ལ་མ་བཏོན་ཡོང་དུས་དེ་ཙམ་ཡོད་པའི་བཟོ་འདྲ་བོ་ཅིག་མཐོང་མ་སོང་རེད་བ། ཨོ་དེ་ཡིན་དུས་དེ་ལ་ཨ་ནི་དེ་ཅིག་ད་དེ་རིང་བླུགས་ཡོད་རེད། ཡིན་ན་དོ་སྣང་བྱེད་དགོས་ཡ་དང་ཚང་མ་གི་འགན་འཁུར་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་གཅིག་ཞུ་ཡ་ཡིན། ད་གཅིག་དེ་འདི་ནང་ལ་ཚིག་སྐྱོན་འདྲ་བོ་ཅིག་འདུག་ཡ་གི་ཐོག་ལ། འདི་དུས་ཕྱི་གསུམ་ཚེས་26པ་ལབ་ཡ་ཅིག་འདུག་དེ་ག་འདྲ་འདྲ་ཅིག་ཡི་གེ་ག་འདྲ་ཅིག་བཟོ་དགོས་ན། དེ་འདྲ་འདི་དུས་ལབ་ཡ་དེ་ད་ལྟ་སྤྱི་ཟླ་3པ་ཡིན་ས་རེད། སྤྱི་ཟླ་3པ་གི་ཚེས་26པ་དེ་ཡིན་ས་རེད། ཨ་ནི་2024སྤྱི་ཟླ་3པའི་ཚེས་26པ་ལ་ནི་བཟོས་བཞག་ན་འགྲིག་གི་མ་རེད་པས། འདི་དུས་ཕྱི་གསུམ་ཚེས་26པ་ལབ་ཡ་ཅིག་འདུག་དེ་ཚིག་སྐྱོན་འདྲ་བོ་ཅིག་འདུག་དེ་ཞུ་ཡ་ཡིན། ད་ད་ལྟ་ཞུ་དགོས་ཡ་གི་གནད་དོན་གཅིག་དེ། ད་དཔལ་འབྱོར་ལས་ཁུངས་ཀྱི་དེ་ལས་བྱེད་དང་དེ་ཚོ་ཡོད་ཀྱི་རེད། དཔེ་དེ་དཔལ་འབྱོར་བཀའ་བློན་མཆོག་བཞུགས་མི་འདུག་དོན་དག་ངས་ཞུ་དགོས་ཡ་དེ། ཉེ་ཆར་འདི་དང་འབྲེལ་བའི་ཐོག་ནས་ད་མི་གཅིག་གིས་ཧྥ་རན་སི་ནས་རེད་ཤག་ཧྥ་རན་སི་འབྲེལ་མཐུད་ལས་ཁུངས་ལ་ཁོ་རང་ཕྱིན་ནས་ལས་ཀ་བྱེད་རྒྱུ་དང་། ཨ་ནི་མི་གཞན་པ་ཅིག་ཕྱིན། མི་གཞན་པ་ད་མི་བཞི་ལྔ་ཙམ་ལ་འགྲོ་ལུགས་འདུག་སྟངས་དང་དེའི་ཐོག་ལ་ཞིབ་འཇུག་འདྲ་བོ་བྱས་ནས་བཤད་བསྡད་ཡ་ཅིག་རེད། མི་དེ་མིང་ད་དེ་འབོད་དགོས་ཀྱི་མ་རེད་པ། ཡིན་ན་དེ་དཔང་རྟགས་དང་བཅས་པ་ཚང་མ་ཡོད་རེད། དེ་ཡིན་དུས་དོན་དག་ཁོ་རང་གི་སྐད་ཆ་བཤད་སྟངས་དེ་ག་འདྲ་རེད་ཟེར་ན། ཆག་ཡང་དེའི་ནང་ལ་2023ལ་ཆག་ཡང་བྱེད་ཀྱི་མི་འདུག་དེ་དངུལ་དེ་ཚང་མ་འདུག་ལབ་རེད། དེ་ལབ་དུས་ངས་གྲོས་ཆོད་སྔོན་མ་གི་ནང་ལ་རྩིས་ལོ་2022 23བར་གྱི་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90ཆག་ཡང་དང་འཕྲོས་བརྒྱ་ཆ་10དོ་བདག་ནས་འདེགས་འབུལ་ལམ་ཟེར་གྲོས་ཆོད་ནང་བཞག་ཡོད་རེད། དེ་ཡིན་དུས་2023ལ་ཆག་ཡང་ཡོད་ཀྱི་མ་རེད་ཟེར་དུས། ཡང་མི་གཞན་པ་ཅིག་འགྲོ་དུས་ཡང་2023ལ་ཆག་ཡང་ཡོད་རེད་ལབ་ནས་གོ་སྐབས་སྤྲད་བཞག་ཟེར་ཏེ་གསལ་པོ་གསལ་རྐྱང་བཤད་ཡ་ཡོད་ཟེར་ནས་གནས་སྟངས་དེ་འདྲ་ཡོང་གི་འདུག་ཡང་དེ་མ་ཡིན་མཁན་གྱི་ཅིག་ལས་ཀ་ཡོད་མེད་དང་དེ་འདྲ་གི་ཐོག་ནས་ཅིག་ཁུངས་འདྲ་བོ་ཅིག་གསལ་པོ་ཅིག་མེད་པ་བྱས། ཨ་ནི་ལས་ཀ་བྱེད་མཁན་གྱི་གནས་སྟངས་ཀྱི་ཐོག་ནས་ཡང་ཅིག་ལས་ཀ་ཡོད་པ་ལ་ངོས་འཛིན་བྱེད་པ་དང་མེད་པ་ལ་ངོས་འཛིན་བྱེད་པའི་གནས་སྟངས་དེ་འདྲ་ཡོང་། ད་དེ་ཚོ་མ་སོང་བ་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་གྲོས་ཆོད་འདིའི་ནང་ལ་ན་ནིང་གི་གྲོས་ཆོད་དེ་ཕར་འགྱངས་བྱས་པ་ཡིན་གསུངས་ཡོང་དུས། ཨ་ནི་དེ་ངེས་པར་དུ་རྩ་འཛིན་བྱེད་ས་དེ་2022 23གི་ལོ་མཚམས་དེ་ཟིན་ནས། དོན་དག་2023དང་24དང་དེ་ཚོ་ལ་ཆག་ཡང་བྱས་ན་ཏག་ཏག་འགྲིག་གི་མི་འདུག་དེ་ཁོ་འགྲོ་སྟངས་ཀྱི་ཐོག་ནས་སྔོན་མ་གི་གྲོས་ཆོད་དེ་ཕྱིར་འཐེན་བྱེད་ཀྱི་ཡོད་དུས། དེ་ལ་ངེས་པར་དུ་ཐུགས་སྣང་དང་དེ་ནང་བཞིན་གསལ་བསྒྲགས་ཚད་ལྡན་བྱེད་དགོས་ཡ་དང་། ཨ་ནི་སྐུ་ཚབ་དོན་གཅོད་ཁག་ག་བ་ནས་ཡིན་པ་ཡིན་ན་ཚང་མ་གི་ལག་ལེན་གཅིག་གྱུར་དུ་བསྟར་དགོས་ཡ་དེ་གལ་ཆེན་པོ་རེད་འདུག་མ་གཏོགས་ཡང་མི་གཞན་པ་ཅིག་ལ་འོང་དུས་ལག་ལེན་བསྟར་སྟངས་མ་འདྲ་བ་ཅིག་བྱས་བསྡད་ན། ཨ་ནི་དེ་གནས་སྟངས་དེ་ལ་ཅིག་བཤད་ས་མཐོ་ཤས་དམའ་ཤས་བྱས་བསྡད་ཡ་གི་གནས་སྟངས་མང་པོ་ཅིག་ཡོང་གི་འདུག་དེ་ཐོག་ལ་བཞག་དགོས་འདུག་ཞུ་བ་ཡིན། ཨ་ནི་མཐའ་མ་དེ་ལ་ད་ཆག་ཡང་གནང་གི་ཡོད་རེད། ཁ་སང་སྔོན་མ་གྲོས་ཚོགས་ནང་ལ་གསུངས་རེད། ད་དེ་རིང་ཆག་ཡང་སྔོན་མ་2007ལོ་ཆག་ཡང་ཅིག་སྤྲད་རེད། ན་ནིང་ཆག་ཡང་ཅིག་སྤྲད་རེད། ད་ལྟ་ཡང་བསྐྱར་ཆག་ཡང་ཅིག་བྱེད་ཀྱི་ཡོད་དུས། ཡང་ཁ་ཤས་ཀྱིས་ཨོ་ད་ཡང་ལོ་ཁ་ཤས་རྗེས་ལ་ཆག་ཡང་ལབ་འོང་གི་རེད། ད་ལྟ་ང་ཚོ་བྲེལ་བ་མེད་འདུག་བསམ་ཡང་དེ་འདྲ་མ་རེད། ང་ཚོ་བོད་ཀྱི་ཡུལ་མིའི་ལས་འགན་སྒྲུབ་དགོས་ཀྱི་ཡོད་རེད། དེང་སང་ང་རང་ཚོ་གི་དྲ་རྒྱ་ཁག་ལ་ང་ཡིན་ཁོ་ཡིན་ང་ལས་ཁོ་མཁས་ཟེར་མཁན་ད་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་དོན་དག་ག་བ་ནས་ཡིན་པ་ཡིན་ན་ཚང་མ་དངོས་གནས་ཐོན་གྱི་ཡོད་ན། བོད་ཀྱི་ཡུལ་མིའི་ཆ་རྐྱེན། བོད་ཀྱི་ཡུལ་མི་གི་ལས་འགན་མ་སྒྲུབ་མཁན་ཅིག་ལ་བོད་པའི་གནད་དོན་ལ་བློ་བགྲོ་གླེང་བྱེད་ཡག་གི་དབང་ཚད་ཡོད་མ་རེད། དེ་མེད་དུས་དེ་ལ་སུ་ཡིན་པ་ཡིན་ན། ཁོ་གཞུང་སུས་ཟིན་ཡོད་མེད་ལ་མ་ལྟོས་པ། སྲིད་སྐྱོང་སུ་ཡིན་མིན་ལ་མ་ལྟོས་པ། དཔལ་འབྱོར་བཀའ་བློན་སུ་ཡིན་མིན་ལ་མ་ལྟོས་པ། དོན་དག་དངོས་གནས་བོད་བསྟན་པ་ཆབ་སྲིད་ལ་ཤ་ཞེན་ལ་རྒྱ་ཡོད་མཁན་ཅིག་ཡིན་ན་གོ་སྐབས་དེ་ངེས་པར་དུ་ཟིན་དགོས་ཀྱི་རེད་ད། གཡུག་མ་བཞག་ཡང་ཉི་མ་གཅིག་ལ་ཆབ་སྲིད་ཀྱི་དགོས་མཁོ་འདྲ་བོ་བྱས་ནས་གཞི་ནས་ཡོང་ན་དེ་དུས་དཀའ་ལས་ཁག་པོ་འགྲོ་གི་རེད་ད་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དུས་ཚོད་གྲངས་དེ་ཡིན་ན་ང་རང་གི་ཚོར་སྣང་རེད་མ་གཏོགས་ངས་དོན་དག་དང་དཔང་རྟགས་བྱས་ནས་ཞུ་གི་ཡོད་མ། ཡིན་ན་དབྱིན་བློན་ཁོང་ལ་ཡ་དེ་འདྲ་རང་རེད་ཤག་ད་ལྟ་པེ་ཤག་མ་ཕུལ་ཡ་དེ་གནས་སྟངས་ང་རང་ཚོ་མཐོང་བསྡད་ཡོད་དུས་སྒང་ལ་ག་འདྲ་མཐོང་གི་འདུག་ཟེར་ན། དེ་སྔོན་ནས་ལོ་མང་པོ་མ་ཕུལ་ནས་ལྷག་བསྡད་ཡ་གཅིག་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ལ་གསར་བཟོ་ནོར་བཅོས་བཏང་ནས་ཨ་ནི་བྱེད་མ་ཐུབ་དུས་སྒང་ལ་ཡ་མེད་བཏང་བཞག་མཁན་རིགས་གཅིག་ལྷག་བསྡད་ཡོད་རེད། གནད་དོན་གསུམ་པ་གཅིག་དེ་ད་བར་སྐབས་ཀྱི་གནས་ཚུལ་གཅིག་གི་ཐོག་ནས་ཅིག་སོ་སོ་སྒེར་གྱི་ལངས་ཕྱོགས་འདྲ་པོ་གཅིག་གི་ཐོག་ནས་སྤྲད་ཀྱི་མེད་ཟེར་དེ་ལངས་ཕྱོགས་འཛིན་བསྡད་དེ་ང་ཚོས་མཐོང་འདུག་ག་ད་དེ་འདྲ་བ་དེ་ཡ་ཕལ་ཆེར་དབྱིན་བློན་སྐུ་ཚབ་དོན་གཅོད་ཁྱབ་ཁོངས་དེ་ཚོ་ལ་ཡོད་པ་འདྲ་པོ་ཅིག་མཐོང་འདུག་གི་འདུག་དེ་བྱེད་དུས་སྒང་ལ་ཡ་ད་རིང་ངས་འདི་ནང་ལོགས་ལ་ཡ་དྲན་སྐུལ་ཟེར་ན་རེད། ང་ཚོས་གྲོས་ཆོད་དེ་འགྲོ་བ་ཡིན་ན་ཨ་ནི་སུད་སི་ལ་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་བོད་རིགས་ཚོགས་པ་ཁག་དང་དབྱིན་བློན་སྐུ་ཚབ་དོན་གཅོད་ཁྱབ་ཁོངས་བོད་རིགས་ཚོགས་པ་ཁག་གིས་ཏོག་ཙམ་ཐུགས་སྣང་གནང་དགོས་ཀྱི་འདུག་སྤྱི་འཐུས་ལྷན་ཚོགས་ཀྱིས་ལོ་གཅིག་གོ་སྐབས་ཕུལ། ཡང་བསྐྱར་བཀའ་ཤག་གིས་ཡ་དེ་ལ་དགོས་ཀྱི་ཡོད་པ་དེ་ཕུགས་རྒྱང་གི་ཐོག་ལ་ཡ་ཕན་ཐོགས་ཡོད་པ་ཅིག་གཟིགས་ནས་ཟླ་བ་6་འཁོར་དུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ལྷོད་ཡངས་མ་ཐུབ་པའི་ཐོག་ནས་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྩ་གནས་ཚོགས་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་ཕྱིར་འཐེན་བྱས་པ་ཡིན། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དང་བླངས་དཔྱ་དངུལ་དང་འབྲེལ་བའི་ཐོག་ནས་དུས་འགྱངས་ཀྱི་གྲོས་འཆར་ཅིག་ཕེབས་བསྡད་པ་རེད། བྱས་ཙང་གྲོས་འཆར་ལ་རྒྱབ་སྐྱོར་ཞུ་བ་དང་སྦྲགས་ནས། ཨ་ནི་ད་ཟླ་ཉིན་ང་ཚོ་གི་གྲོས་འཆར་འདི་གི་ཐོག་ནས་ཨ་ནི་གྲུབ་འབྲས་གང་ཙམ་ཅིག་ཐོན་པའི་གི་རྣམ་པ་དེ་རེད་ཤག་བྱས་ཙང་འདི་ལ་6666་ད་ཙམ་ཟེར་དེ་ཅིག་མོ་གོ་ཡ་འགྲོ་ཅིག་རེད་ཤག་ར་བྱུང་ཁོ་གྲངས་ཀ་དེ་ཏག་ཏག་ཡོད་པ་སོང་ཙང་། ད་འདི་ད་ལྟ་རྒྱ་ཆེའི་མི་མང་ལ་ཞུ་ཡས་ལ། ང་ཚོ་བོད་ཀྱི་ཁྱབ་ཁོངས་སུ་གཏོགས་པ། ཡང་ན་རང་ཅིག་གི་ཆབ་སྲིད་ཐོག་ནས་རྒྱལ་ཁབ་ག་འདྲ་ཅིག་གི་མི་སེར་ཆགས་པ་ཡིན་པ་ཡིན་ན། སོ་སོ་གི་ཤ་ཁྲག་རུས་གསུམ་ཕ་རྒྱུད་བུ་རྒྱུད་ནས་བྱས་པའི་གི་རྒྱུད་པ་དེ་བོད་གངས་ཅན་པ་ཟེར་བྱས་བྱས་ཁོ་ད་འདོད་ནའང་རེད་མ་འདོད་ནའང་རེད། འདི་གི་རིགས་སུ་སྐྱེས་པ་ཡིན་དུས། ཨ་ནི་རིགས་སུ་གཏོགས་པའི་སྐབས་སུ་མི་རིགས་གང་དང་གང་ཡིན་པ་ཡིན་ན་འདི་ལ་འོས་འགན་ཅིག་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་མི་རིགས་འདི་འཐབ་རྩོད་ཀྱི་མི་རིགས་ཅིག་དང་། ཨ་ནི་མི་རིགས་དེ་གནས་མི་གནས་ཀྱི་ཆགས་འཇིག་གི་གནས་སྟངས་ཅིག་ཡིན་པ་སོང་ཙང་། ངེས་པར་དུ་འགན་བཞེས་དགོས་ཅིག་ཐོག་མར་ཨ་ནི་འདི་དཔེ་བཞག་ན་ད་ལྟ་དཔྱ་ཁྲལ་ལག་དེབ་དེ་འགོ་བཙུགས་པའི་སྐབས་སུ་ཝཱ་ར་ཎ་སི་ལ་རྒན་མགོ་སེར་དམ་པ་ཁོ་ཚོ་གིས་ཐོག་མ་ད་ང་ཚོ་བོད་པ་ཚོ་གིས་སོ་སོའི་ཁྱབ་ཁོངས་སུ་གཏོགས་པའི་གི་ཁྲལ་འབུལ་ཡས་ཀྱི་ལམ་ཅིག་བཟོ་དགོས་འདུག་བྱས་བྱས་དེ་འདྲ་གི་བསམ་བློ་གི་ཐོག་ནས་ཨ་ནི་ཅིག་གི་འདི་སླེབས་པ་རེད། བྱས་ཙང་ད་ལྟ་འདི་ལ་ང་ཚོ་འདུག་ཚེ་ལྟ་ཡོང་དུས་ཙམ་པ་མང་པོ་ཅིག་ཀུན་སློང་གི་ཐོག་ནས་འབུལ་འདོད་མེད་པ་དེ་འདྲ་མ་ཡིན་པ་བྱས་བྱས། སྣང་མེད་ཤོར་དེ་ནས་མང་པོ་ཅིག་ཡོང་གི་འདུག་ད་མི་མང་ནང་ལོགས་ལ། ཨ་ནི་དེ་ནས་ཡང་འདི་གི་དང་བླངས་དཔྱ་དངུལ་ཕུལ་ཡས་འདི་གལ་གནད་མ་མཁྱེན་པ་རིགས་ཅིག་ཡོང་གི་འདུག་ད་འདི་གཉིས་ཡིན་པ་ཡིན་ན་ཨ་ནི་ཅིག་སྣང་མེད་མ་ཤོར་བ་བྱས་དང་འདི་གི་གལ་གནད་མཁྱེན་དགོས་འདི། ཆབ་སྲིད་ཐོག་ནས་ཆ་འཛིན་པ་ཡིན་ན་རང་གང་སུ་གཏོགས་པའི་གི་མི་རིགས་འདི་གི་མཚོན་དོན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཆ་ཆོས་ཕྱོགས་ཐོག་ནས་བྱས་པ་ཡིན་ན་འདི་གི་བརྒྱུད་ནས་ཨ་ནི་ཆོས་དང་རིག་གཞུང་ཐོག་ལ་ཚོགས་བསོད་ནམས་བསགས་ཡས་ཅིག་ཡང་ཆགས་ཀྱི་ཡོད་རེད། དཔེར་ན་དེ་འདྲ་ང་ཚོ་དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་མ་དངུལ་གྱི་གནས་སྟངས་དེ་ཕེབས་སླེབས་རེད། འདི་ནང་ལོགས་ལ་90.89%དེ་རོགས་སྐྱོར་རེད། 9་དང་ཨ་ནི་ཚེག་11་དེ་ང་ཚོ་གི་ད་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་བྱས་བྱས་ཐུག་ས་རེད། བྱས་ཙང་དེ་ཡིན་ཙང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལོགས་ལ་ཆོས་དང་རིག་གཞུང་ཆབ་སྲིད་དང་བཅས་པ་ཚང་མ་ལས་དོན་ཚུད་དུས་ཙམ་པ་སོ་སོའི་ངོས་ནས་རྒྱ་མཚོ་གི་ནང་ལོགས་ལ་ཆུ་ཐིགས་གཅིག་བླུགས་པ་ལྟ་བུའི་གི་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ཚོགས་བསོད་ནམས་ཀྱི་ཐོག་ནས་ཡིན་ན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདི་གི་གལ་གནད་དེ་ཚོ་ནི་ཆབ་སྲིད་རེད། ཆོས་རིག་གཞུང་ག་འདྲའི་ཐོག་ནས་ཡིན་ན་རེད། དཔེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དང་བླངས་དཔྱ་དངུལ་གྱི་ལག་དེབ་དེ་མཆོད་གཤོམ་སྒང་ལ་བཞག་མཁན་དེ་འདྲ་ཡོད་རེད། ད་མི་རིགས་ཀྱི་ལ་རྒྱ་དང་དེ་འདྲ་བྱས། ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ནས་ང་ཚོ་ངོ་ཤེས་པ་ཁ་ཤས་ཀྱིས་ཨ་ནི་དང་བླངས་དཔྱ་དངུལ་དེ་བསྡུ་གི་ཡིན་ཙང་སོ་སོ་གྲོང་ཁྱེར་ལོགས་ཀ་ཅིག་ལ་བསྡད་ན་ཆུ་ཚོད་3་ཙམ་དེ་འདྲ་མེ་ཊོ་ལ་འགྲོ་ནས་སྤྲད་ག་འགྲོ་གི་འདུག་བ། བྱས་ཙང་འདི་ཚོ་ང་ཚོ་གི་མི་རིགས་ཀྱི་དུས་ཚོད་ཅིག་བཏང་གི་ཡོད་རེད། མི་རིགས་ཀྱི་རིན་ཐང་དང་འཐབ་རྩོད་སོ་སོ་འཚོ་བའི་སྐབས་སུ་མི་རིགས་དེའི་ཁོངས་སུ་གཏོགས་པ་གི་འདི་གི་ལ་རྒྱ་དང་སྤོབས་པ་ཞེ་པོ་ཅིག་མཚོན་ཡོང་དུས་ཙམ་པ་དེ་འདྲ་འདི་ལ་ནི་སྣང་ཆུང་མ་ཤོར་བ་བྱས། ཨ་ནི་སོ་སོ་ཡིན་ན་འདི་གི་གལ་གནད་དེ་མཁྱེན་དགོས། ད་འདི་ནི་རིགས་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། ཡ་མེད་བཏང་བཞག་མཁན་དེ། ད་འདི་ཐབས་སྐྱོ་བོ་རེད། དཔེར་ན་ག་རེ་ཡོང་གི་ཡོད་རེད་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ཅིག་ག་རེ་ཟེར་བ་རེད། ད་སོ་སོ་གང་དུ་འཚར་བའི་གི་བཀའ་དྲིན་མ་དྲན་པ་ཟེར་ན་རེད། ང་ཚོ་དཔེ་ནང་ལོགས་ག་རེ་ཟེར་ན། ཆུ་བརྒལ་སོང་ཟམ་པ་ག་ལེར་ཞུ་བ་ཟེར་མཁན་བཟོ་འདྲ་བོ་དེ་ད་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་དེ་འདྲ་ཁྱོན་ནས་མ་གནང་བ་བྱས་བྱས་འདི་ཡ་མེད་བཏང་བ་ཡིན་ན། ཨ་ནི་སོ་སོ་གང་དུ་གཏོགས་པའི་གི་མི་རིགས་འདི་གི་འོས་འགན་དེ་ཡ་མེད་བཏང་གི་ཡོད་རེད་བ། བྱས་ཙང་འོས་འགན་དེ་ཡ་མེད་བཏང་དུས་ཙམ་པ་སོ་སོ་ཆབ་སྲིད་ཀྱི་ཐོག་ནས་རྒྱལ་ཁབ་གང་འདྲ་ཅིག་གི་མི་སེར་ཆགས་ཐོབ་ཐང་གང་འདྲ་ཅིག་རེད་བ་ཡིན་ན་གང་ལྟར་སོ་སོའི་མི་དེ་སོ་སོ་གང་ལྟར་ཡ་མེད་བཏང་མཁན་གྱི་མི་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་སྣང་མེད་དང་ཡ་མེད་རྩ་བ་ཉིད་ནས་བཏང་མ་གནང་རོགས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་དེ་འདྲ་འདི་ལ་ཨ་ནི་དུས་འགྱངས་ཅིག་ཕེབས་པ་རེད། འདི་ལ་ཅིག་དགའ་བསུ་ཞུ་ཡ་དང་ད་དེ་ནི་མ་དུས་འགྱངས་ཡོང་གི་རེད་བསམ་པའི་དེ་ཡང་སྣང་མེད་བཏང་ཡ་དང་ཡ་མེད་བཏང་ཡ་ཚོ་ལ་ཡོང་འཁོར་སྲིད་ཀྱི་རེད་བ། ད་ཡང་བསྐྱར་དེ་ནི་ད་དེའི་རྗེས་ལ་དུས་འགྱངས་བཏང་ཡ་དེ་འདྲ་ཅིག་རྣམ་པ་དེ་གྲོས་ཚོགས་ནང་ལོགས་ཡང་གནང་མདོག་ཁ་པོ་མ་རེད། དེའི་རྗེས་ནས་ཡང་ང་ཚོ་ཚད་ཅིག་སོན་གྱི་དེ་གནད་འགག་རེད་དྲན་གྱི་འདུག་ཨ་ནི་ད་ལྟ་གོང་ལ་སུད་སི་ནང་དང་དབྱིན་ལན་གྱི་གནད་དོན་ཅིག་བཀུར་འོས་སྤྱི་འཐུས་གསུངས་སོང་། ཨ་ནི་ཁ་ས་ང་ལ་སུད་སི་བརྒྱུད་ནས་ཨ་ནི་ཅིག་འབྲེལ་ཡོད་དེ་འདྲ་བོད་པ་གི་ཅིག་དེ་འདྲ་ལན་ཡང་འབྱོར་སོང་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་སུད་སི་ནང་ལོགས་ལ་ཨ་ནི་བོད་པ་ཁ་ཤས་ཅིག་བསྐྱར་གསོ་བྱེད་ཡས་དང་ཨ་ནི་དེ་ཕུལ་ཡས་དེ་ཨ་ནི་ལས་བྱེད་དང་བར་ལ་ཅིག་ག་རེ་ཟེར་ད་ཕར་འབྲེལ་ལམ་དེ་བྱུང་མ་བྱུང་གི་ཐོག་ནས་མང་པོ་ཅིག་དེ་ག་རེ་བཟོ་མ་ཐུབ་པའི་དེ་འདྲ་བྱུང་ཤག་བྱས་ཙང་དེ་ཚོ་ཡིན་དུས་ཙམ་པ་ཨ་ནི་ལས་བྱེད་འགྲོ་ཚར་སོང་ཟེར་བཟོ་འདྲ་དང་ཨ་ནི་ད་ནང་བཞིན་གྱི་དེའི་རྗེས་ལ་ཡ་དོན་གཅོད་ད་དེ་འདྲ་འབྲེལ་ལས་བྱེད་ཞུ་ཡི་སྐབས་སུ་ད་རྗེས་མ་ཡོང་ན་མེད་འདུག་ཨ་ནི་དེ་འདྲས་དེ་ད་ཁ་ས་ལས་བྱེད་ཕེབས་རེད་ད་ཚར་ཚར་རེད་ཟེར་དེ་འདྲ་གནས་ཚུལ་བྱུང་ཤག་བྱས་ཙང་དེ་སུད་སི་དེ་འདྲ་ཛུ་རིག་ལ་བཞུགས་མཁན་གྱི་དེ་འདྲ་བོད་པ་དེ་འདྲས་བྱུང་ཤག་དེ་ཡིན་དུས་ཙམ་པ་ད་གང་ལྟར་ང་ཚོ་དེ་ཨ་ནི་བརྒྱུད་ལམ་དེ་བརྒྱུད་པའི་ཐོག་ནས་ཨ་ནི་འབོད་སྐུལ་དང་དྲན་སྐུལ་རེད། ཨ་ནི་དེ་འདྲས་ཅིག་ཞུ་བའི་ཐོག་ནས་སྤྱི་ཡོངས་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་རྒྱལ་ཁབ་དང་མི་རིགས་དཔལ་ལྡན་ཚོགས་གཙོ་མཆོག་ནེ་ཤ་ནལ་ལི་ཛིམ་ཟེར་དེ་ཡར་འཕེལ་རྒྱས་འགྲོ་ཡ་དང་ཤུགས་ཆེ་རུ་འགྲོ་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་བོད་པ་ གང་དུ་གནས་ཡོད་པ་ཡིན་ནའང་། གང་དུ་གནས་པའི་གི་ས་ཁུལ་རྒྱལ་ཁབ་མི་རིགས་ག་འདྲ་ཅིག་ཡིན་ན་སོ་སོ་གི་མི་རིགས་ཀྱི་ཞེན་ཁོག་ཟེར་དེ་ཤུགས་ཆེ་རུ་འགྲོ་ཡ་གི་དུས་ཚོད་ཅིག་ཆགས་བསྡད་ད། མངོན་གསལ་དོད་པོ་རེད་ད། བྱས་ཙང་དེ་ཡིན་དུས་ཙམ་པ་ཡང་སོ་སོ་ཕོ་རོག་དཀར་པོ་ཆགས་རྒྱུ་ཆགས་ཡ་གི་ཉེན་ཁ་འདུག་བ། བྱས་ཙང་དེ་ཡིན་དུས་ཙམ་པ་དེ་ཚོ་ཡིན་ན་ཨ་ནི་སོ་སོ་གི་མི་རིགས་གང་དུ་གཏོགས་པའི་གི་མི་རིགས་ཀྱི་ལ་རྒྱ། མི་རིགས་ཀྱི་གཟི་བརྗིད་རིན་ཐང་སྤོབས་པ་འོ་དེ་ཚོ་རྒྱུན་གནས་ཐུབ་ཡ་ལ་ཨ་ནི་དེ་འདྲའི་ཐོག་ནས་མཉམ་ཞུགས་ངེས་པར་དུ་གནང་རོགས་གནང་། ཨ་ནི་དུས་ཚོད་དེ་དམ་འཛིན་གྱི་ཐོག་ནས་དེ་འོས་འགན་ཙམ་མ་རེད། དེ་ང་ཚོ་གི་བྱེད་དགོས་ཀྱི་ལས་འགན་ཆགས་བསྡད་ཀྱི་རེད། དེ་འདྲ་ཅིག་དུས་ཚོད་དམ་འཛིན་གྱི་ཐོག་ནས་ད་ས་ཕྱོགས་ག་པར་བཞུགས་ཡོད་ན་བོད་པ་ཚོ་གིས་དང་བླངས་དཔྱ་དངུལ་དེ་ངེས་པར་དུ་གནང་རོགས་གནང་། ད་དེ་འདྲ་དེ་སྙན་ཐོ་ནང་ལོགས་ཅིག་གཟིགས་ཡོང་དུས་ཙམ་པ། 2021ལས་ཞེ་པོ་ཅིག་འཕར་ཡ་རེད། ད་དེ་ཆབ་སྲིད་ཀྱི་ལྷག་པ་རེད་བ། དེ་ཟེར་དུས་ཙམ་པ་སོ་སོའི་རྒྱུན་ལྡན་གྱི་མི་རིགས་ཀྱི་འཐབ་རྩོད་དང་ཨ་ནི་ལ་རྒྱ་ཟེར་དེ་ཚོ་ཁོ་བརྟན་པོ་མེད་པ་བྱས་ཆབ་སྲིད་སླེབས་དུས་ཙམ་པ་འཕར་ཡས་ཅིག་ང་ཚོ་དེ་ཁབ་རྒྱབ་པ་བཟོ་འདྲ་ཆགས་ཡོད། ད་དེ་མ་རེད། མི་རིགས་ཀྱི་འཐབ་རྩོད་ཟེར་དེ་མི་རྒྱུད་ནས་མི་རྒྱུད། མི་ཐོག་ནས་མི་ཐོག་གནས་ཡོད་དུས་གནས་དགོས་ཀྱི་འོས་འགན་དང་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་ཅིག་ཆབ་སྲིད་ཚོར་བ་རྐྱང་པ་ཙམ་མ་ཡིན་པའི་ཐོག་ནས་དུས་ཚོད་ཕར་འགྱངས་ཞུས་པའི་གི་དུས་ཡུན་དེ་ལ་ཨ་ནི་གང་མང་མང་ཅིག་ཨ་ནི་རྗེས་མ་ང་ཚོ་དེ་གྲོས་ཚོགས་འདི་ལ་རེད། ད་ནང་བཞིན་བཀའ་སྤྱི་གཉིས་ཀྱི་ངོས་ནས་ཨ་ནི་ལག་པ་བརྡབ་ཡས་ཡོད་ཆོག་ཅིག་དཔེ་ཡག་པོ་འདུག་ཟེར་ཡོད་ཆོག་ཅིག་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། གཞུང་འབྲེལ་གྲོས་ཆོད་གྲོས་ཆོད་ཡིག་ཆ་ཨང་30པ་དེ་གི་ཀ་པ་ལ་ཡང་རྒྱབ་སྐྱོར་ཞུ་ཡ་ཡིན། དེ་ཚིག་དོན་གྱི་ཐོག་ནས་གོང་དུ་ཕྱག་སྦྲེལ་ཅིག་གིས་གསུངས་པ་ནང་བཞིན་གྱི་ཚིག་དེ་བཟོ་བཅོས་རྒྱག་དགོས་རེད་དེ་ཤག་ཞུ་ཡ་ཡིན། དེ་ནས་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་ཤས་ཅིག་ཞུ་ཡ་ཡོད། ནི་ལོ་སྔོན་མ་གི་སྔོན་རྩིས་ཀྱི་གྲོས་ཚོགས་སྐབས་ལ་དེ་ང་ཚོ་ལོ་གཅིག་གི་ཆག་ཡང་གི་གོ་སྐབས་ཅིག་རྒྱ་ཆེ་མི་མང་ལ་ཡང་ཕུལ་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་འཕར་ཆག་གྲངས་ཀ་དེ་ཡང་6666ལབ་དེ་ང་རང་ཚོ་མི་འབོར་ཉུང་ཉུང་ཡིན་པའི་ཆ་ནས་ཡག་པོ་བྱུང་ཤག་བསམ་བསམ་གནས་སྟངས་ཅིག་འདུག་བྱས་ཙང་དེ་རེད་དེ་ད་ལྟ་ཡང་དེའི་ནང་ལ་གོ་སྐབས་ལེན་མ་ཐུབ་པའི་གི་གནས་སྟངས་དེ་འདྲ་ཡོད་པའི་སྐད་ཆ་དེ་འདྲ་གོ་སོང་། བྱས་ཙང་དེ་འདྲ་དེ་ཟླ་བ་6འགྱངས་ཡ་དེ་ཡག་པོ་འདུག་དེ་ལ་རྒྱབ་སྐྱོར་ཞུ་ཡ་ཡིན་ཞེས། དེ་ནས་དོན་དག་དེ་ད་ང་ཚོ་གི་རྒྱབ་ལྗོངས་མང་པོ་ཅིག་བཤད་དགོས་ཡ་གི་རྒྱུ་མཚན་ད་གང་ཡང་མི་འདུག་དེ་ཡིན་ན་ཡང་བོད་པ་ཞིག་ཡིན་པའི་ཆ་ནས་ང་རང་ཚོ་གི་ཅིག་ཆེ་ས་ནས་མང་པོ་ཞེ་པོ་ཅིག་བྱེད་མ་ཐུབ་ན། ལག་དེབ་ཀྱི་ང་ཚོ་རྒྱུན་འཁོད་ཀྱི་ཁྲལ་ཟེར་དགོས་ན་རེད། དང་བླངས་དཔྱ་ཁྲལ་གྱི་འབོར་འབབ་དེ་ཙམ་ཞིག་མི་རེ་ངོ་རེ་བྱས་ནས་སྤྲད་ཐུབ་པ་ཡིན་པ་ཡིན་ན་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟའི་དུས་ཚོད་ལ་བོད་མིའི་སྒྲིག་འཛུགས་ལབ་ཡ་དེ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ང་ཚོ་བོད་པའི་ངོས་ནས་རྒྱ་ནག་གཞུང་ལ་ཅིག་ཁོ་རང་ཚོའི་ངོས་ནས་མི་འདོད་པ་ཆེ་ཤོས་བྱེད་ས་དེ་ཉིད་ཆགས་ཡོད། བྱས་ཙང་དེ་ནས་འདི་བོད་པ་གི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡག་གི་ཆ་ནས་གལ་ཆེན་པོ་ཞིག་ཆགས་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་འདི་གལ་ཆེན་པོ་རེད། ཕྱོགས་གཅིག་ནས་ད་ལྟ་ང་ཚོ་ལོ་གཅིག་གི་འགྲོ་སོང་གི་ཐོག་ནས་9%ཅིག་ལྷག་ཅིག་ཟེར་གྱི་ཡོད་རེད་དེ། ཡིན་ན་དེ་ང་ཚོ་གི་ཟུར་བཀོལ་གྱི་འགྲོ་སོང་ལས་འཆར་དེ་མང་པོ་ཞིག་ད་དེ་འདྲའི་དམིགས་བསལ་གྱི་འགྲོ་སོང་དེ་འདྲའི་མང་པོ་ཞིག་ཚུད་ཡོད་རེད། ང་ཚོ་འགྲོ་སོང་དེ་ཚོ་བཏང་མི་ཐུབ་པའི་གནས་སྟངས་དེ་འདྲ་བྱུང་བ་ཡིན་ན་རྒྱུན་གྲོན་གཅིག་པོ་གིས་ང་ཚོ་གནས་སྐབས་ཀྱི་ལས་ཀ་དེ་ཚོ་མུ་མཐུད་ནས་འགྲོ་ཡག་གི་གནས་སྟངས་དེ་འདྲ་བྱུང་བའི་སྐབས་ཤིག་གལ་སྲིད་ཡོང་བའི་དབང་དུ་བཏང་ན། ད་ལྟ་ང་ཚོ་གི་ང་ཚོ་ལས་དོན་འདི་རྒྱུན་མཐུད་བྱེད་ཡ་ལ་དེ་ཡང་བརྒྱ་ཆ་དེ་ངེས་ཅན་གྱི་ཚད་མཐོན་པོ་ཞིག་ཆགས་ཡ་དེ་གོ་ལྡོག་ཏུ་མེད་པ་རེད་ཟེར། དེ་ང་ཚོ་9%ཟེར་ནས་ཉུང་ཉུང་ཞེ་པོ་ཅིག་རེད་ཤག་བསམ་ཡག་གི་གོ་བསམ་བློ་དེ་བཏང་དགོས་ཡ་ཡོད་མ་རེད་ཟེར་ནས་དེ་ཅིག་བཤད་ཡ་ཡིན། དེ་ནས་ཆག་ཡང་དང་འབྲེལ་བའི་ཐོག་ནས་ཀྱི་བསམ་བློ་ང་རང་གིས་ཅིག་བཤད་ཡ་ཡོད། སྤྱིར་བཏང་ང་ཚོ་རྒྱུན་དུ་མི་མང་གིས་མཁྱེན་དགོས་ཡ་ཞིག་ལ། སྤྱིར་བཏང་གི་ནམ་རྒྱུན་ཆག་ཡང་བྱེད་ཡག་གི་དཔལ་འབྱོར་གྱི་གནས་སྟངས་དེ་ཚོ་སྐྱོ་པོ་ཡིན་པ་དེ་ཚོ་གི་བྱེད་ཡག་གི་ལམ་ཁ་ཅིག་ཡོད་པ་རེད། དེ་ཁ་ཤས་ཀྱིས་མ་ཤེས་པའི་གནས་སྟངས་དེ་འདྲས་ཡོང་སྲིད་པ་རེད་ལ། ཡང་ཡུལ་སྲོལ་གོམས་གཤིས་ཁོ་རང་གི་ཆ་ནས་ཁ་ཤས་ཀྱིས་ད་ང་སྐྱོ་པོ་ཡིན། ང་ལ་དེ་འདྲས་བྱེད་རོགས་བྱེད་ཟེར་ཡ་དེ་ལ་འདོད་པ་ཁྱོན་ནས་མེད་མཁན་གྱི་དེ་འདྲས་ཀྱི་སྤྱི་ཚོགས་ཡོད་རེད། བོད་པ་སྤྱི་ཚོགས་ནང་ལ་ཡོད་རེད། ང་ཚོ་རྒྱུས་ཡོད་རེད། དེ་ཁྱད་པར་ཡོད་རེད། ཁ་ཤས་ཀྱི་ངོས་ནས་ག་ལ་གང་འཚམ་ཅིག་ཡོད་ན་ཡང་ཁོ་མེད་ཟེར་དགོས་ཡག་གི་དེ་འདྲས་ཀྱི་རྣམ་པ་དེ་བྱེད་བསྡད་མཁན་ཡོད་རེད། བྱས་ཙང་དེ་འདྲས་ཀྱི་གནས་སྟངས་ཐོག་ནས་གང་ལྟར་སྔོན་མ་སྤྲད་མ་ཐུབ་ཁོ་ཅིག་ཡིག་ཆ་དང་གནས་སྟངས་མང་པོ་ཞིག་ཐོག་ནས་ལྷག་དེ་ནས་རྗེས་སུ་ལྡབ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་བའི་སྐབས་ལ་ཡང་ང་སྐྱོ་པོ་ཡིན། ཆག་ཡང་ཞིག་གནང་རོགས་བྱེད་ཟེར་ནས་ཡང་ཞུ་དུ་བདེ་བོ་མ་བྱུང་ནས་དེ་འདྲས་ཡོད་རེད་བསམ་གྱི་འདུག་དེ་འདྲས་དེ་ད་ཚང་མ་ལ་དུས་གཅིག་ཏུ་ཆག་ཡང་ཞུ་ཡོང་སྐབས་དེ་ལ་དེ་འདྲས་ཀྱི་རིགས་དེ་གི་གོ་སྐབས་ལེན་ཡ་དེ་སྟབས་བདེ་ཡོད་རེད། དེ་འདྲས་དེ་ངེས་པར་དུ་ད་རེས་ལེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ང་ཚོ་གྲོས་ཚོགས་ར་བ་རེད། གྲོས་ཚོགས་ནང་དེ་འདྲའི་གསུང་མཁན་ཁ་ཤས་ཅིག་ཕལ་ཆེར་ཡོད་ས་རེད། གྲོས་ཚོགས་ནང་ཁ་ཤས་ཀྱིས་གསུངས་སོང་། གང་ཅི་ལ་དེ་ད་ཆག་ཡང་བཏང་བཞག་པ་ཡིན་ན་དེ་ནི་སྔོན་མ་ནས་དུས་རྒྱུན་འབུལ་བསྡད་མཁན་དེ་ཚོ་གི་སེམས་ཤུགས་ཆག་གི་རེད་ཟེར། དེ་ངས་དེ་འདྲ་རྩ་བ་ཉིད་ནས་མ་རེད་བསམ་གི། ངའི་བསམ་བློ་བཏང་སྟངས་ཅིག་རྒྱུ་མཚན་ག་རེ་ཅིག་ལབ་ན། སྔོན་མ་མི་སོ་སོ་གི་འགན་ཅིག་འཁྱེར་ནས་བོད་མིའི་སྒྲིག་འཛུགས་དང་ང་རང་ཚོ་འཐབ་རྩོད་ཀྱི་ཆེད་དུ་དང་བླངས་དཔྱ་ཁྲལ་ཕུལ་བསྡད་དགོས། བྱས་ཙང་དེ་འདྲ་ཡིན་དུས་ད་སྔོན་མ་གོ་སྐབས་མི་ལེན་མཁན་དེ་ཚོ་གིས་ད་དུང་བསྐྱར་དུ་འགན་མཉམ་དུ་འཁྱེར་ནས་ཁོ་རང་གིས་བྱེད་བསྡད་ཀྱི་ཡོད་པ་དེ། ཁོ་གསར་དུ་བྱེད་ཡོང་སྐབས་ལ་སྔོན་མ་ཕུལ་བསྡད་མཁན་དེ་ཚོ་སེམས་ཤུགས་འཕར་ཡ། སྔོན་མ་ང་ཚོ་སྔོན་མ་ནས་བྱས་ཡིན། ཁོ་དེ་ཡིན་དུས་ཙམ་པ་ད་ད་ལྟ་དེ་ནང་བཞིན་གྱི་གསར་པ་ཡང་མང་པོ་ཞིག་སླེབས་ཡོང་གི་འདུག་འབུལ་ཆེན་སྐྱེལ་མཁན་དེ་ཚོ་གིས་མ་འོངས་པ་མུ་མཐུད་དུ་ཕུལ་ས་གི་ལམ་ཁ་ཆགས་སོང་བསམ་ནས་དགའ་དགོས་ཡ་ཅིག་རེད་མ་གཏོགས་པའི་ངེད་ཀྱིས་ལོ་མང་པོ་ཞིག་ཕུལ་ཏེ་དེ་ཁོ་ཅིག་འཕྲོ་བརླག་འགྲོ་སོང་། སྡུག་སྦྱོང་རེད། ཕན་ཆེ་ཐོགས་མི་འདུག་ང་དེ་བར་དུ་མ་ཕུལ་ན་ཡག་བསམ་བསམ་དེ་འདྲའི་བསམ་བློ་བཏང་མཁན་ཕལ་ཆེར་ཡོད་མ་རེད་བསམ་གི། ད་ཚང་མས་འདི་གི་ཅིག་ལན་དང་རྣམ་སྨིན་ལ་མ་རེ་བའི་ག་ལ་གང་འཚམ་ཞིག་གི་ཐོག་ནས་དེ་འདྲའི་གི་ཕུལ་ས་ཆོད་ཅིག་གནས་སྟངས་ཅིག་ཡིན་དུས་དེ་གི་སེམས་ཤུགས་འཕར་ཡག་གི་གཞི་རྩ་མ་གཏོགས་ཆག་ཡ་ཆག་གི་མ་རེད་བསམ་དེ་དྲན་གི་འདུག་དེ་ནས་གཞན་གཅིག་ལ་ག་རེ་བྱས་ནས་ལབ་ན། ད་ང་ཚོ་གི་ཆག་ཡང་གི་གནས་སྟངས་དེ་ང་ཚོ་གྲོས་ཚོགས་ར་བ་ནང་ལ་སླེབས་ནས་ཐེངས་མ་ག་ལ་གང་འཚམ་བྱུང་ཚར། བྱས་ཙང་དེ་ནས་འདི་ད་ད་ནང་ང་ཚོ་ཟླ་བ་1ཕར་འགྱངས། དེ་དུས་ཚོད་དུ་རྫོགས་ཚར་བའི་རྗེས་ནས་ང་ཚོ་ཡང་སེ་གྲོས་ཚོགས་ནང་ལ་དེ་སླེབས་ཡ་རྩ་བ་ཉིད་ནས་མི་འདུག་འདི་ང་ཚོ་ཡུལ་དུས་གནས་བབ་ག་འདྲ་ཞིག་ཐུག་ཡ་ཡིན་ན་ཁོ་གནས་བབ་རེད། ད་ལྟའི་ཆ་ལ་འདས་པའི་ལོ་གཅིག་གི་ནང་ལ་ང་ཚོ་6666བྱུང་ཡོད་རེད། ད་མ་འོངས་པ་ལ་ག་ལ་གང་འཚམ་འཕར་ཐུབ་པའི་རེ་བ་ཡོད་རེད་ཟེར་ཏེ་དེ་གལ་ཆེན་པོ་བྱས་ནས་གནས་ཐུབ་པ་ཅིག་དང་། མ་འོངས་པ་ཡང་ཡང་འདིའི་ཐོག་ལ་ཕྱོགས་ཆ་བྱས་ནས་ང་ཚོས་དགོས་ཡ་མི་འདུག་དེ་རེད་དེ། སྔོན་མ་ཆ་ཤས་ལེན་མ་ཐུབ་མཁན་གྱི་གནས་སྟངས་དེ་ཚོ་གི་ཐོག་ལ་ཡང་མང་པོ་ཞིག་ལེན་ཐུབ་ཡག་རེ་བ་རྒྱག་དེ་ནས་ངས་དོན་དག་གཅིག་རྩལ་དུ་བཏོན་ནས་བཤད་ཡ་ལ། ཁ་སང་གྲོས་ཚོགས་ར་བ་ནང་འགྲེལ་བཤད་དང་དོགས་འདྲི་ཁ་ཤས་བྱུང་སོང་། ས་གནས་གཅིག་དཔེ་མཚོན་བཞག་ནས་དཔེར་ན་ནིའུ་ཡོག་ཚོ་འདྲ་བོ་ཞིག་ན། ས་གནས་ཀྱི་ཡིག་ཆ་དེ་དེ་འདྲའི་ཐོག་ནས་དཀའ་ངལ་ཡོད་མཁན་དེ་ཚོ། ང་ཚོ་འབྲེལ་ཡོད་ཀྱི་ས་གནས་ལས་བྱེད་དེ་ཚོ་ལ་ཐུག་མ་སོང་ཟེར་ཡ་ཅིག་གི་སྐད་ཆ་བྱུང་སོང་། དེ་དོན་དག་ག་རེ་འདྲ་ཞིག་ཟེར་གྱི་འདུག་ལབ་དུས། ད་དང་བླངས་དཔྱ་ཁྲལ་གྱི་ལས་ཀ་བྱེད་མཁན་དེ་ས་གནས་ཀྱི་བོད་རིགས་ཚོགས་པ་གི་ལས་ཀ་བྱེད། དངོས་སུ་ང་ཚོ་དཔལ་འབྱོར་ལས་ཁུངས་འགྲོ་མཁན་དེ་ཚོ་གི་ལས་བྱེད་དེ་ཚོ། འབྲེལ་ཡོད་ཀྱི་ཐོག་ནས་ཡིན་ན་འདྲ། གང་ལྟར་དེ་ཅིག་ལས་སླ་མོ་ཅིག་དང་ཨ་ནི་ཅིག་ཡང་ཅིག་གང་ལྟར་ད་ལྟ་དུས་ཚོད་གནས་ཚུལ་གྱི་ཐུག་དུས་ཡང་ཅིག་ལམ་སང་ཅིག་བཟོ་ཡ་དེ་སྟབས་བདེ་བོ་རྦད་དེ་བྱས་པ་ཡིན་ན། ང་ཚོ་ཡང་ག་འདྲ་ཡོང་རྒྱུ་ཧ་གོ་མ་རེད། དེའི་ཐོག་ལ་འདི་ཁོ་དམ་པོ་ཅིག་དང་མཁྲེགས་པོ་ཅིག་བཟོ་དགོས་ཡ་གནས་སྟངས་མང་པོ་ཆགས་ཡོད་ར། དེ་སྔོན་གྱི་བརྒྱུད་རིམ་ནང་ལ་དེ་བྱེད་དུས་དེ་ཚོ་ཡང་བསམ་བློ་འཁོར་དགོས་ཡ། ཁ་སང་དེ་མ་ཐག་པའི་ང་ཚོ་གི་ཁ་སང་བཅའ་ཁྲིམས་བསྐྱར་བཅོས་ཀྱི་ནང་ལ་དེ་ཚོ་མ་འགྲོ་བ་དེ་ཚོ་རྒྱུ་མཚན་འབྲེལ་བ་མང་པོ་ཡོད་ར་བ། གལ་ཏེ་དེ་ཡིན་དུས་དེ་ཚོ་གལ་ཆེན་པོ་ཅིག་དེ་ཚོ་ཡང་གཟིགས་དགོས་ཡ། ཡང་ཧ་ཅང་གི་ལས་སླ་པོ་ཅིག་དང་ཁོ་རེ་བཟོ་བཅོས་བྱེད་བྱེད་བྱེད་པ་ཡིན་ན་ཡང་ང་ཚོ་དཀའ་ངལ་ག་འདྲ་འཕྲད་དགོས་ཡོད་པའི་དེ་ཚང་མས་ཏན་ཏན་མཁྱེན་བཞིན་པ་རེད་བསམ་གྱི་འདུག་བྱས་ཙང་དེ་རེད། ད་ནང་བཞིན་གྱི་ཁ་སང་འདིའི་ནང་ལོགས་ལ་ད་ལྟ་གོང་དུ་ད་རེས་གསུངས་སོང་། རྒྱལ་ཁབ་ཁ་ཤས་ཀྱི་ནང་ལོགས་ལ་རྩ་བ་རང་མཉམ་ཞུགས་དེ་འདྲའི་གང་ཡང་མ་བྱུང་པ་དེ་འདྲ་ཡོད་རེད། ད་ང་ཚོ་ནི་རྒྱལ་ཁབ་གཅིག་ལ་མིང་འབོད་བྱེད་ཀྱི་ད་ལྟ་དབྱིན་ལན་འདྲ་བོ་ཡིན་ན། དབྱིན་ལན་ནང་ལ་འདི་གང་ཡང་བྱེད་མཁན་བྱུང་མ། སོ་སོ་ད་ལྟ་ལངས་བསྡད་མཁན་དེ་ཡིན་ན་དངོས་གནས་ཅིག་རྒྱལ་ཁབ་གང་ཡིན་ན་ཅིག་སོ་སོ་འབྲེལ་བ་ཡོད་ས་མང་པོ་ཅིག་ལ་སོ་འབྲེལ་བ་བྱེད་མཁན་བྱུང་སོང་། ཕར་ཡང་དེ་ལ་ཅིག་སོ་སོ་གི་ཁ་ཕྱེ་ཚིག་ཕན་གང་འདྲ་ཅིག་ཕན་ཐོགས་བྱུང་ན་མང་པོ་བྱེད། བྱས་ཙང་དབྱིན་ལན་ནས་ང་འབྲེལ་བ་བྱེད་མཁན་བྱུང་སོང་མ། དབྱིན་ལན་དོན་གཅོད་ལས་ཁུངས་ལ་ནི་ཁ་པར་བཏང་ནས་དེ་འདྲ་ཅིག་ཁ་པར་རྒྱག་མཁན་མི་འདུག་ཟེར། དེ་འདྲ་ད་དེ་ག་འདྲ་རེད་ཟེར་ནས་ཕ་ཡ་དེ་འདྲ་འབྲེལ་བ་བྱེད་མཁན་བྱུང་སོང་། ཡིན་ན་དེ་ངས་ཕ་ཡ་ད་ག་དུས་ཡིན་ན་ཁོ་ཁ་པར་རྒྱག་མཁན་ད་ཡོང་མི་ཤེས། དེ་ནས་གང་ལྟར་ཡོང་ན་ཡོང་དུས་དེ་འདྲ་འབྲེལ་བ་བྱེད་ཡ་དང་དེ་མེད་པ་ཡིན་ན་དཔལ་འབྱོར་ལས་ཁུངས་ལ་ཚུར་འབྲེལ་བ་བྱེད་པ་ཡིན་ན་དེ་ཚོ་ཡར་མར་ཏན་ཏན་ཡོང་གི་རེད་ཟེར། དེ་དུས་ཁོ་སོ་སོ་ལམ་སྟོན་འདྲ་བོ་དེ་འདྲ་ཞུ་རྒྱུ་བྱུང་སོང་། ཡིན་ན་དེ་ཡིན་དུས་དེ་རིང་ཁོ་བསྐྱར་དུ་ཞུ་ཡ་ལ་དེ་ཚོ་ཡིན་ན་ཏན་ཏན་ཁོ་གོ་སྐབས་འདྲ་བོ་དང་ད་གང་ལྟར་དེ་འདྲའི་ཐོག་ལ་དཀའ་ངལ་ཕལ་ཆེར་འཕྲད་འོ་དོ་ཁ་བོ་རེད། དེ་ཡིན་ན་ཡང་བསྐྱར་དེ་ནས་ཞུ་ཡ་ལ་ཨ་ནི་ཕ་ཡའི་ཁོ་དབྱིན་ལན་དོན་གཅོད་རེད། ད་ནང་གི་བོད་རིགས་ཚོགས་པ་དེ་འདྲ་ཡོད་ཀྱི་རེད། གང་ལྟར་དེ་ཚོའི་ཐོག་ནས་བྱེད་ཐུབ་པ་ན་འདྲ་མིན་ན་དཔལ་འབྱོར་ལས་ཁུངས་ཡིན་ན་འདྲ་གང་ལྟར་དེ་ཚོའི་ཐོག་ལ་དེ་སྔ་ཡིག་ཆ་ཆེན་པོ་ལས་དོན་སྤེལ་ཡོད་རེད། དེ་ནས་དེ་ལྟར་མུ་མཐུད་ནས་ད་ང་ཚོ་འདི་ཡང་བསྐྱར་ཟླ་བ་6་དེ་འདྲའི་གོ་སྐབས་སྤྲད་ཡ་དང་དེ་འདྲའི་གི་འདིའི་གོ་སྐབས་དེ་ལས་སླ་མོ་མ་རེད། དངོས་གནས་ང་ཚོ་གྲོས་ཚོགས་ཀྱི་ཁོ་བརྒྱུད་ལམ་གཅིག་དང་ཨ་ནི་སྒྲིག་འཛུགས་ཀྱི་ནང་ཁོ་དེ་གྲོས་གཞི་གྲོས་འཆར་དེ་འདྲའི་མང་པོ་ཅིག་འདི་འཁྱེར་དགོས་དུས་དེ་ལ་ཡ་རྒྱུ་མཚན་ཆེན་པོ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་ངེས་པར་དུ་རྣམ་པ་ཚོ་ཚང་མས་ཀྱི་མ་གོ་མ་རྟོགས་པ་ཁ་ཤས་ཅིག་ལ་ད་སྣང་མེད་དེ་འདྲ་མང་པོ་ཆགས་ཀྱི་རེད། བྱས་ཙང་དེ་དེ་འདྲའི་ཀྱི་མ་ཡོང་བ་ཅིག་དང་ཨ་ནི་སོ་སོ་གི་འགན་དེ་ངེས་པར་འཁུར་ཐུབ་པ་ཅིག་དང་སོ་སོའི་ལས་འགན་ག་ཡིན་པ་དེ་སྒྲུབ་ཐུབ་པ་ཅིག་གནང་རོགས་གྱིས་ཟེར་བ་དེ་དེ་ནི་འབོད་སྐུལ་ཚུལ་དུ་ཞུ་གི་ཡོད། ཐུགས་རྗེ་ཆེ། ད་ལྟ་ཕྱག་རྐྱང་ཡོད་པ་ཁ་ཤས་ཡོད་ས་རེད། ངས་མཐོང་མ་སོང་། ད་ལྟ་ང་མཐའ་མ་སྤྱི་འཐུས་ཐུབ་བསྟན་དབང་ཆེན་ཆགས་བསྡད་ཡོད། ཕྱག་ངེས་པར་རྐྱང་དགོས་ན་རྐྱང་རོགས་གནང་། ལགས། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་བཀའ་ཤག་ནས་དགོངས་པ་ཆེ་བཞེས་ཀྱིས་བསྣམས་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཕྱག་སྦྲེལ་སྤྱི་འཐུས་ཚང་མས་ཀྱི་ཧ་ལས་པའི་ཀྱི་བཀའ་མོལ་མང་པོ་ཨ་ནི་གསལ་པོ་ཨ་ནི་གནད་འགག་ག་ཚོད་ཡིན་མིན་ཚང་མ་ལོ་གསུངས་ཚར་སོང་། ད་ངས་ལྡབ་སྐྱོར་ཞུ་གི་མེད། ད་ཡིན་པ་ཡིན་ན་ཡང་ཅིག་གི་ཆ་ཤས་ཅིག་གླེང་ཡ་ལས་གལ་ཆེན་པོ་རུ་མཐོང་སོང་། ང་ཚོ་ཚང་མ་བོད་པ་རེད། དེ་ནང་བཞིན་གྱི་བོད་གངས་ཅན་ཞིང་གི་ཨ་ནི་དེ་འདྲ་ཅིག་ལ་སྐྱེས་བྱས་ང་ཚོ་བོད་པ་ཡིན་ཟེར་བྱས་ཕ་ཡུལ་རྒྱ་གར་ཡིན་པ་ཡིན་ནའི་རེད། དེ་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་མང་པོ་ཅིག་ལ་བསྡད་དང་བསྡད་བཞིན་པ། འོ་ཡ་ཕེབས་དང་ཕེབས་བཞིན་པ་མང་པོ་ཡོད་དུས་ད་ལྟ་དེ་ད་བོད་པ་ཡིན་པ་ཙམ་མ་ཡིན་པའི་ང་རང་ཚོའི་ལས་འགན་མང་པོ་ཅིག་ཡོད་རེད། ལས་འགན་མང་པོའི་ནང་ནས་ལས་འགན་གཅིག་དེ་ད་ལྟ་ད་ལག་དེབ་ལྗང་གུ་དཔྱ་ཁྲལ་ལག་དེབ་ཟེར་ཡ་དེ་ད་ལྟ་དེ་གལ་ཆེན་པོ་ཡིན་པ་ཚང་མས་གསུངས་ཚར་སོང་། དེ་གསལ་བཤད་བྱེད་མ་དགོས་ཐོག་ནས་དེ་ཚོའི་འགྲེལ་བཤད་ཉུང་ཉུང་ཅིག་གི་ཐོག་ནས་མཁྱེན་དགོས་ཡ་ག་རེ་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་ཡང་ལག་དེབ་ལྗང་གུ་ཕུལ་གྱི་ཡོད་རེད། དེ་ག་རང་གི་ཐོག་ནས་ང་ཚོ་ད་དཔྱ་ཁྲལ་ལག་དེབ་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་ང་རང་ཚོས་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་དེ་འདྲའི་ད་དཔལ་འབྱོར་ལས་ཁུངས་ནས་དགོངས་པ་བཞེས་བྱས་ཉེ་བའི་ཆར་ཆག་ཡང་ཤུགས་ཆེན་པོ་ཅིག་གནང་། ད་ལྟའི་ཆ་ལ་མི་གྲངས་ད་6666ཞིག་འཁོད་ཡོད་རེད། དེ་ཡིན་དུས་ག་ནས་དེ་ཚོ་ཞེ་དྲག་ཡག་པོ་རེད་བསམ་གྱི་ཡོད། ཡིན་པ་ཡིན་ན་ད་དུང་འདི་ལས་མང་ང་ད་ལྟ་ལྷག་བསྡད་ཡོད་རེད་ཡོད་པ་བསམ་གྱི་ཡོད། ད་ཕྱི་རྒྱལ་ལ་ཕེབས་བསྡད་པ་མང་པོ་ཅིག་བལྟས་ཡོང་དུས་ག་ནས་དེ་ཚོ་འདི་ད་དུང་ཕྱེད་ཀ་ཡི་དུ་ཕུལ་མི་འདུག་བསམ་གྱི་ཡོད། ད་ཕུལ་གྱི་མེད་གསུང་གི་མེད་ཡོད་རྒྱུ་མ་རེད། ད་ཡིན་ནའི་མང་ཆེ་བརྒྱུད་ལམ་འདྲ་བོ་ཅིག་དང་ཐབས་ལམ་འདྲ་བོ་ཅིག་གི་ད་ཅིག་མ་མཐོང་བ་འདྲ་བོ་ཅིག་དང་དེ་འདྲའི་གི་ཆ་ཤས་མ་རག་པ་འདྲ་བོ་ཅིག་མེད་འགྲོ། ད་ཡིན་པ་ཡིན་ནའི་ད་ལན་དེ་ཆག་ཡང་བཏང་པ་དེ་ཕལ་ཆེར་ཚང་མ་ལོ་མཁྱེན་ཡོད་རེད། དེ་འདྲའི་གི་གུ་ཡངས་པོ་ཆག་ཡང་དེ་འདྲ་གནང་ན་ཡང་ད་ལྟ་ཕུལ་མ་ཐུབ་པ་མང་པོ་ཅིག་ཡོད་དུས་ཕྱོགས་གཅིག་ནས་ཡག་པོ་རེད། ཕུལ་མཁན་ཚོ་ཕྱོགས་གཅིག་ནས་མ་ཕུལ་མཁན་དེ་ཚོ་དགོངས་པ་ཆེན་པོ་བཞེས་དགོས་ཡ་ཅིག་རེད། ང་རང་ཚོ་ཅིག་ཐོབ་ཐང་རྩོད་བསྡད་པ་གཅིག་པུ་མ་རེད། ང་ཚོ་བོད་པ་ཡིན་ཟེར་ཐོབ་ཐང་ཡིན་ན་ཚང་མ་ལ་རྩོད་ཀྱི་ཡོད་རེད། ད་ལས་འགན་སྒྲུབ་ཀྱི་ཡོད་མ་རེད། ང་རང་ཚོས་ད་ལས་འགན་ཆུང་ཆུང་ཞིག་རེད་བ། ལག་དེབ་ལྗང་གུ་ཕུལ་ཡ་དེ་ཧ་ལས་པ་ཀྱང་མ་རེད། ཕུལ་མ་ཐུབ་པ་སུ་གང་ལ་ཡོད་མ་རེད་བསམ་གྱི་ཡོད། དེ་ཡིན་དུས་ག་ནས་ད་མ་ཕུལ་མཁན་ཚང་མ་ལོ་ཡང་བསྐྱར་བཀའ་ཤག་ནས་ད་ཟླ་བ་6ཅིག་ཆག་ཡང་ཅིག་གནང་གི་ཡོད་པ་ཡིན་དུས་འདི་ལ་ནི་དེ་གི་ངོས་ནས་ཕྱག་སྦྲེལ་མང་པོ་ཅིག་གིས་འབོད་སྐུལ་གནང་སོང་། ད་འདི་མཉམ་དུ་ལ་ངས་ཀྱང་ཅིག་འབོད་སྐུལ་ཅིག་ཞུ་གི་ཡིན་རེད་བ། དེ་གནང་རོགས་གནང་། དགོངས་པ་ཆེན་པོ་བཞེས་བྱས་ག་རེ་བྱས་ནས་ཕུལ་གྱི་ཡོད་མ་རེད། སོ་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 གནོང་འདྲ་བོ་ཅིག་གི་ཐོག་ནས་འདུག་བསྡད་ན་དགའ་བོ་འདུག་བས། ཡག་པོ་ཡོད་མ་རེད་བ། དེ་ཡིན་དུས་ཨ་ནི་ག་པར་ཕེབས་པ་ཡིན་ན་ཡང་ལག་དེབ་ལྗང་གུ་དེ་འཁྱེར་བྱས་ཨ་ནི་སོ་སོ་ངོམ་སོ་ཆོག་པར་བྱས་ཅིག་ཡོང་ཕེབས་ཐུབ་ཀྱི་རེད་བསམ་གྱི་ཡོད། དེ་ཡིན་དུས་ད་ད་གིན་ཕྱག་སྦྲེལ་སྤྱི་འཐུས་གཅིག་གཉིས་ཅིག་གི་ཕྱོགས་ནས་ཡང་ཅིག་གསུང་ཡ་ལ་སུད་སི་དོན་གཅོད་དང་ཨིང་ལན་དོན་གཅོད་འདྲ་བོ་ཅིག་གསུངས་སོང་བ། དེ་ཁ་སང་ལས་བསྡོམས་ནང་ནས་འདུག་ད་སུད་སི་དོན་སུད་སི་འདྲ་བོ་ཅིག་ཡིན་པ་ཡིན་ན་སུད་སི་མི་མང་ད་ཕུལ་མཁན་མང་པོ་རེད། སྔོན་མ་ནས་ཕུལ་བསྡད་ཀྱི་ཡོད་རེད། སུད་སི་མི་མང་ཕུལ་བའི་ནང་ནས་ང་རང་ཚོ་ནམ་རྒྱུན་གྱི་ཚད་ལས་ལྷག་ག་ཕུལ་གྱི་ཡོད་རེད་མི་མང་ཚོ། དེ་ཡིན་དུས་ག་ནས་ལྷག་པར་དུ་ངས་འདི་ལ་ཞུ་དགོས་ཡ་དེ་སུད་སི་མི་མང་ལག་དེབ་ལྗང་གུ་ཕུལ་མཁན་ཚང་མ་ལོ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། འདི་ག་ལ་ད་ལྟ་ད་12རེ་ཅིག་གསར་པ་ཕུལ་འདུག་བ། དེ་ཡིན་དུས་ག་ནས་ཕལ་ཆེར་ཕུལ་མཁན་ཉུང་ཉུང་ལྷག་བསྡད་ཡོད་བསམ་གྱི་འདུག་ད་གལ་སྲིད་ཁ་ཤས་ལྷག་བསྡད་ཡོད་ན་ཡང་བསྐྱར་སུད་སི་བོད་རིགས་ཚོགས་པ་དང་སུད་སི་དོན་གཅོད་བརྒྱུད་ནས་ད་ཟླ་བ་6ནང་ལ་གང་མང་མང་ཅིག་ཕུལ་ཐུབ་ཡ་ཐབས་ཤེས་གནང་རྒྱུ་རེད། ད་ག་ནང་བཞིན་ཨིང་ལན་ཡིན་པ་ཡིན་ན་ཡང་ཨ་ནི་ལགས་ཀྱིས་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ལ་ཁ་པར་སླེབས་སོང་ཅིག་གསུང་གི་འདུག་ལབ་ཀྱི་འདུག་སྟེ་ང་ཚོ་དེ་ད་འབྲེལ་ཡོད་ཀྱི་ཕྱི་རྒྱལ་སྤྱི་འཐུས་གཉིས་ལ་སུ་གང་གིས་ཁ་པར་སླེབས་མ་སོང་། དེ་ཡིན་དུས་ད་ད་ལྟའི་ཅིག་མ་ཕུལ་བ་ལས་ཡོད་རེད་པས་ཟེར་ན་མང་པོ་ལས་ཡོད་རེད། དེ་ཡིན་དུས་ག་ནས་ད་ཟླ་བ་6ནང་ལ་ཚང་མ་ལ་དགོངས་པ་ཆེན་པོ་བཞེས་བྱས་གང་ཐུབ་ཅི་ཐུབ་ཀྱི་ཨ་ནི་ཆག་ཡང་འདི་གོ་སྐབས་ལེན་བྱས་ཕུལ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་30་ལ་སུ་ཐག་པ་དེ་ལ་ཀ་བ་དེ་ལ་རྒྱབ་སྐྱོར་ཞུས་པའི་ཐོག་ནས། ཕྱི་སྲིད་ཀྱི་དང་གོང་དུ་ཞུ་མཁན་ཚང་མས་ཀྱི་ཐོག་ནས་གསུངས་པ་དེ་ཚོ་ལ་རྒྱབ་སྐྱོར་ཡོད། ད་ལྟ་འབུལ་མ་ཐུབ་འབུལ་ཆད་གྱུར་བ་དང་གསར་བཟོ་གནང་མ་ཐུབ་མ་གནང་བ་དེ་ཚོ་ལ་ཡ། སེམས་ཚོར་ཡོང་ཡ་ལ་ཡ་ལོ་རྒྱུས་ཞུ་ང་ཚོ་བཙན་བྱོལ་ལ་འབྱོར་བའི་རྗེས་ལ་ཡ་ལོ་13་གྱི་རྗེས་ལ། དེའི་སྐབས་ལ་ཡ་ང་ཚོ་ད་སྤོ་བོ་རྨོ་མོ་པཱ་ལགས་ཨ་མ་ལགས་དེ་ཚོ་འཚོ་བའི་གི་དཀའ་ངལ་ཆེན་པོ་ཡོད་བསྡད་པའི་དུས་ཚོད་ཅིག་ལ། དཔེར་ན་ང་རང་འདྲ་བོ་ཆ་ཡིན་ན་སྤུ་གུ་མང་པོ་ཡོད་བསྡད་པ་ངའི་ཕ་མ་ཚོ་ལ། འཚོ་བའི་དཀའ་ངལ་ཤུགས་ཆེན་པོ་ཡོད་བསྡད་པ། སྤུ་གུ་གུང་སེང་ལེན་ཚོད་མ་གུང་སེང་ལེན་དུས་མི་ལ་ཡ་བུ་ལོན་སྤྲད་ནས་གུང་སེང་ལེན་ཡ་བཟོ་རོགས་དང་། ལོ་གཅིག་ལ་རྔན་པ་ཟ་ཡ་སྒོར་མོ་5་དང་སྒོར་མོ་10་བྱས་ནས་ངའི་སྤུན་ཀྱག་ཆུང་བ་ལ་སྒོར་མོ་5་དང་ང་ལ་སྒོར་མོ་10་སྒོར་མོ་5་དང་ང་ལ་སྒོར་མོ་10་བྱས་ནས་ལོ་གཅིག་ལ་རྔན་པ་ཟ་ཡ་དེ་འདྲ་ཅིག་གི་མེད་པའི་སྤྲད་མ་ཐུབ་པའི་སྐབས་ལ་ཡ། གོ་རིམ་གྱི་མ་བཀའ་གནང་བ་ནང་བཞིན་གྱི་དཔྱ་ཁྲལ་ལག་དེབ་72་ལ་བསྡུ་ཡས་འགོ་བཙུགས་པ་ནས་བྱུང་ནས། དགའ་ལྡན་ཕོ་བྲང་གི་བོད་གཞུང་དགའ་ལྡན་ཕོ་བྲང་གི་བཀའ་རེད། བོད་བསྟན་པ་ཆབ་སྲིད་དང་མི་རིགས་ལ་ཡ་ཕན་ཐོགས་ཀྱི་རེད་ཟེར་ནས་དེ་འདྲའི་བཀའ་གནང་བ་གཞིར་བཟུང་དེ་མིན་ཐོག་ནས་ད་ལྟ་བར་ས་ལ་ཡ་ཆད་ལུས་མེད་པ་ལ་འདུག་སེ་ཕུལ་བསྡད་ཡོད་རེད། ད་དེ་འདྲ་སོང་ཙང་ད་ལྟ་འབུལ་ཆད་གྱུར་བ་དེ་ཚོ་ཚང་མས་ཀྱིས། ནམ་རྒྱུན་དུ་བོད་རྒྱལ་ཁབ་དང་བོད་མི་རིགས་དང་གཞིས་ལུས་མི་མང་དང་སྐྱབས་མགོན་རིན་པོ་ཆེ་དང་ཟེར་ནས་ང་ཚོ་ཅིག་ད་ལྟ་གོང་དུ་གསུངས་སོང་། དྲ་རྒྱ་འདི་ནང་ལ་རེད། ག་བ་གཏམ་བཤད་ནང་སྐད་བཤད་ས་འདི་འདྲ་སོང་། ད་འདི་འདྲའི་གི་དགོངས་པ་ཡོད་བསྡད་པ་དང་ལྷག་བསམ་ཡོད་བསྡད་པ་དེ་ཚོ་དེ་ཡོད་བསྡད་དུས་ཙམ་པ་100%་ཐམ་པ་དེ་ཚོའི་གི་མངོན་འདོད་སྒྲུབ་ཡ་དང་དེ་ཚོའི་གི་རྩ་དོན་སྒྲུབ་ཡ་ལ་ད་སྒོར་མོ་ཁ་ཤས་ཅིག་རེད། དེ་ཡིན་གཅིག་མིན་གཅིག་ད་གོང་དུ་གསུངས་པ་ནང་བཞིན་ཕུལ་མ་ཐུབ་མཁན་ད་ལྟའི་དུས་ཚོད་སྒང་ལ་ང་ཚོ་མེད་པའི་བཟོ་འདྲ་ཅིག་རེད། ད་འདི་འདྲ་སོང་ཙང་གལ་སྲིད་མེད་པ་ཡིན་ན་དཀའ་ངལ་ཡོད་བསྡད་པ་ཡིན་ན་འདི་ཞུ་ལམ་ཆག་ཡང་ཞུ་ཡ་གི་ཞུ་ལམ་གཞན་པ་ཡོད་པ་རེད། ད་འདི་འདྲ་སོང་ཙང་ངེས་པར་དུ་བཞེས་རོགས་གྱིས། དེ་ནང་བཞིན་གྱི་ཐོག་ནས་ད་ལྟ་འདི་དང་འབྲེལ་བ་ཡོད་པའི་གི་ཕུལ་མ་ཐུབ་པའི་ཆག་ཡང་ག་ཚ་ཕུལ་མ་ཐུབ་པའི་གི་ད་ལྟ་ལས་བསྡད་པ་དང་གསར་བཟོ་མ་ཐུབ་པ་དེ་ཚོ་ཡིན་ནའི་དེ་ཚོའི་གི་དོ་བདག་སོ་སོ་ཡིན་ན་རེད། འདི་དང་འབྲེལ་བ་ཡོད་པའི་གི་ཏན་ཏན་ཕ་མ་ཡོད་ཀྱི་རེད། སྤུན་ཀྱག་ཡོད་ཀྱི་རེད། གྲོགས་པོ་ཡོད་ཀྱི་རེད། ལུང་པ་གཅིག་པ་ཡོད་ཀྱི་རེད། གང་ཅི་ཡོད་རྒྱུ་དེ་ཚོ་ཡིན་ནའི་དེ་འདྲའི་རིགས་ལ་ཡ་ངེས་པར་དུ་ཨ་ནི་བོད་རྒྱལ་ཁབ་ཀྱི་དང་མི་རིགས་ཀྱི་ཆེད་དུ་འགན་འཁྱེར་བའི་ཐོག་ནས་ནི་དཔྱ་ཁྲལ་ལག་དེབ་དེ་ཡིན་གཅིག་མིན་གཅིག་ཕུལ་དགོས་ཡ་ལ་ཡ་ཨ་ནི་ལམ་སྟོན་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་འདུག་གོང་དུ་སྤྱི་འཐུས་རྣམ་པ་འགའ་ཤས་ཤིག་གིས་གསུངས་སོང་། གཅིག་གིས་གཞུང་སུ་ཡིན་དང་མེད། གཞུང་འཛིན་སུ་ཡིན་དང་མེད། སྲིད་སྐྱོང་སུ་ཡིན་དང་མེད། དེ་འདྲའི་གི་རྒྱུ་འབྲས་ལ་ཡ་བལྟས་ནས་ཕུལ་གྱི་མེད་ཟེར་མཁན་དེ་རེད། མཚམས་མཚམས་ང་ཚོ་འཚོ་བའི་ཐོག་ནས་གསུང་མཁན་དེ་འདྲ་ཡོད་རེད། དེ་ང་ཚོ་དེ་ཕེབས་མཁན་གྱི་འཛིན་སྐྱོང་ཡིན་ན་རེད། དེ་དུ་ག་དེ་འཛིན་སྐྱོང་བྱེད་མཁན་དེ་ཚོ་ཁོ་ལོ་5་ལོ་དེ་ཞིག་རེད་མ་གཏོགས་མི་ཚེ་ཁོ་རང་བསྡད་མཁན་དེ་གས་མ། ང་ཚོ་དེ་བོད་དེ་བོད་བསྟན་པ་ཆབ་སྲིད་དང་མི་རིགས་རྒྱལ་ཁབ་ཀྱི་དོན་དག་ལ་ཕུལ་གྱི་ཡོད་ཙང་མ་ངེས་པར་དུ་དེ་ཐོག་ལ་ཡ་ཆ་ཤས་ལེན་རོགས་བྱེད་ཟེར་ནས་འོ་དེ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་དང་པོ་ཐོག་ལ་ཡ་དེ་གྲོས་འཆར་དེའི་ཐོག་ལ་ཡ་དགག་པ་རྒྱབ་བྱས་སྒྲུབ་བྱེད་ཁག་ཅིག་ཞུ་དགོས་བསམ་སོང་། ད་ཡིན་ནའི་གི་ད་ལྟ་བར་དུ་མ་ཉན་འདུག་ཟེར་དུས་ཙམ་པ་དེ་བླ་མའི་ཐུགས་ལ་ཡོད་པ་དཔེ་ཆའི་ནང་ལ་ཡོད་པ་ཟེར་དཔེ་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ཐུགས་ལ་ཡོད་པ། ཕྱག་སྦྲེལ་སྤྱི་འཐུས་ཚོ་གི་ཐུགས་ལ་ཡོད་པ་དེ་འདྲས་ཅིག་ཡིན་པ་སོང་ཙང་སྤྱི་མོས་འགྲོ་ཡ་ལ་དགག་པ་དེ་གས་རྒྱག་གི་མེད་དེ། ཡིན་ནའི་གི་ང་ཚོ་ད་ལྟ་དེའི་གནས་སྟངས་དེ་ཚོའི་ཐོག་ལ་ཆག་ཡང་དེ་ཚོའི་ཐོག་ལ་ཡ་བཀའ་ཤག་རེ་རེའི་སྐབས་ལ་ཡ་ཆག་ཡང་ཆེན་པོ་རེ་རེ་གནང་ཡ་གི་མེད་འགྲོ་རོགས་བྱེད་མེད་འགྲོ་བསམ་པ་གི་ཚོར་བ་ཅིག་བྱུང་ལ། ད་ལོ་གཅིག་ཆག་ཡང་གནང་ཚར་བ་རེད། ད་དུང་ང་ཚོ་ཕར་འགྱངས་བཏང་བ་རེད། ད་ལྟ་བར་དུ་མ་ཕུལ་བའི་མི་དེ་གྲངས་ཀ་དེའི་ནང་ལ་ཉེས་ཅན་ཅིག་6660་ཙམ་ཕྱིན་པ་རེད། ད་ནི་ང་ཚོ་མང་པོ་ཅིག་དགའ་བ་སྐྱེ་གི་ཡོད་རེད། མི་དེ་ག་ཙམ་ཞིག་གིས་ཆག་ཡང་ཆ་ཤས་ལེན་བྱས་འདུག་ཕུལ་བ་ཟེར་བ་རེད། ཕྱོགས་གཞན་ཅིག་ནས་བསམ་བློ་བཏང་བ་ཡིན་ན་མི་དེ་ག་ཙམ་ཞིག་གིས་དཔལ་འབྱོར་ཡོད་སའི་ལུང་པ་ལ་ཕེབས་བྱས་མི་དེ་ག་ཙམ་ཞིག་གིས་མ་གནང་བ་དེ་གི་ཁུངས་དེ་ནས་སྐྱེ་གི་ཡོད་རེད། འོ་དེ་འདྲའི་གི་ཐོག་ནས་བློ་ཕམ་གྱི་རང་བཞིན་ཅིག་རེད་ཞེས་ཞུ་ཡ་ཡིན། ད་ཡིན་ནའི་གི་ད་ཅིང་གོང་དུ་ཞུས་པ་ནང་བཞིན་ངས་དེ་ལ་དགག་པ་ཞུ་གི་མེད། ལགས། དེ་བྱས་ནས་ད་ལྟ་གོང་གི་ཡིག་ཆ་ཅིག་འདུག་བ། གསུང་དགོས་འདུག་ཞེས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་དུ་མ་ཞུས་ནའི་ཁྱད་པར་མེད་མཁན་བཟོ་འདྲ་ཞིག་རེད་འདུག་དེ་ནས་ལམ་སྲོལ་རེ་བྱས་བྱས་ནས་གཞུང་འབྲེལ་གྲོས་འཆར་བསྟན་མཁན་དང་རྒྱབ་སྐྱོར་བྱེད་མཁན་ཚིག་གཅིག་ཞུས་ན་ཟེར་ནས་ང་བཀའ་བསྡུར་རེ་ཞུ། གཞི་རྩའི་ད་ལྟ་བཀའ་ཤག་གིས་ད་ལན་སླར་ཡང་ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པ་ནང་ནས་བོད་ཀྱི་ཡུལ་མིའི་ལས་འགན་འཁྱེར་ཐུབ་པ་གི་མཐུན་རྐྱེན་ཅིག་ཡོད་པ་དེ་ད་དུང་དུས་ཚོད་ཅིག་ཕར་འགྱངས་བྱས་ན་ཟེར་ནས་གྲོས་ཚོགས་ནང་ལ་དགོངས་པ་ཕེབས་པ་ནང་བཞིན་བྱས་ནས་དེ་ཅིག་བསྣམས་ཕེབས་ཡོད་རེད། འདིའི་ཐོག་ལ་ཨ་ནི་དེ་བཀའ་མོལ་གནང་མཁན་དགོངས་ཚུལ་གནང་མཁན་བཀུར་འོས་སྤྱི་འཐུས་བཀའ་མོལ་གནང་མཁན་ཚང་མས་ཀྱི་རྒྱབ་སྐྱོར་རང་ཐོག་ནས་གསུངས་ཡོད་ཙང་དེ་ཚོ་ཐོག་ལ་རེ་རེ་གིས་ང་ཚོ་བསམ་འཆར་ཕུལ་དགོས་ཡ་མི་འདུག་ལྷག་པར་དུ་ང་ཚོ་ཚོར་སྣང་དེ་ག་རེ་བྱུང་ཟེར་ལབ་ན། ད་ལན་འཛིན་སྐྱོང་ལས་ལྷག་ག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་དགོངས་ཚུལ་དང་མི་མང་ལ་དང་ལེན་ཡག་པོ་ཞེ་པོ་ཅིག་ད་ལན་འགྲོ་ཐུབ་པ་གི་གནས་སྟངས་ཅིག་བྱུང་སོང་། རྒྱུ་མཚན་འདི་ལ་བརྟེན་ནས་ད་ལན་ཕར་འགྱངས་འདི་འདྲས་ཅིག་གྲོས་ཚོགས་ཀྱིས་ད་ལྟ་གཏན་འབེབས་གནང་བ་ཡིན་ནའི་ནུས་པ་ལྡན་པ་ཅིག་ཡོང་ས་རེད་བསམ་བསམ་ཅིག་ང་ཚོ་འདི་ཅིག་བྱུང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དེ་གི་བཀུར་འོས་སྤྱི་འཐུས་ཤིག་ནས་ཐོག་མ་དང་པོ་བཀའ་མོལ་གནང་མཁན་དེ་རེད། འདི་ཟླ་བའི་སྤྱི་ཟླ་3་པ་ལབ་ཡ་དེ་དངོས་གནས་རང་ད་ལོ་རང་ཐད་ཀར་ཅིག་རེད་ཤག་ཨ་ནི་མེད་ན་འདི་ཟླ་བའི་ཟེར་ཡ་དེ་དགོས་ཡ་མི་འདུག་ཨ་ནི་སྤྱི་ཟླ་3་པ་ཞེས་པ་ཡིན་ན་ཏག་ཏག་འགྲིག་གི་ཡོད་ས་རེད། དེ་ནང་བཞིན་གྱི་6666་ཙམ་ལབ་ཡ་དེ་དགོས་ཡ་མི་འདུག་གསུངས་སོང་། གལ་སྲིད་དེ་བཀོད་བཞག་པ་ཡིན་ནའི་ང་ཚོ་མ་འགྲིག་པ་གང་ཡང་མི་འདུག་དེ་ནང་བཞིན་གྱི་ད་ལྟ་དེ་སྤྱི་འཐུས་རྣམ་པ་གིས་རྒྱབ་སྐྱོར་གནང་པ་དང་སྦྲགས་དགོངས་འཆར་དང་མ་འོངས་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཡར་རྒྱས་གཏང་ཡག་གི་ཆེད་དུ་ལ་ལམ་སྟོན་ནན་པོ་དགོས་ཀྱི་ཡོད་པ་དང་། དེ་ཡང་ཅིག་སྤྱི་ཡོངས་ཀྱི་སྤྱི་སྙོམས་ཀྱི་ཐོག་ནས་འགྲོ་ཐུབ་པ་དགོས་ཀྱི་ཡོད་པ་དང་། དེ་ཚོ་ཐོག་ལ་ནན་ཏན་གསུངས་པ་དེ་ག་དེ་ཨ་ནི་ང་ཚོ་འབྲེལ་ཡོད་ལྷན་ཁང་རེད། ལྷག་པར་དུ་བཀའ་ཤག་ནང་ལ་ཡིན་ནའི་དེ་ཚོ་ཐོག་ལ་ལས་དོན་བྱེད་ཕྱོགས་ཐོག་ལ་ཨ་ནི་ལམ་སྟོན་ནན་པོ་གསལ་པོ་རྣམ་པ་ཚོ་གི་དགོངས་འཆར་ཡོད་རྒྱུ་དེ་ག་དེ་ང་ཚོ་སླེབས་ཐུབ་པ་ཅིག་འགན་འཁྱེར་གྱི་ཡིན་ཟེར་ནས་སྙན་སེང་ཞུ་ཡ་ཡིན། ད་ལྟ་དེ་གྲོས་ཆོད་གྲོས་འཆར་གྱི་སྔོན་གླེང་དེ་ནང་ལོགས་ལ་སྤྱི་མོས་ཀྱིས་གཏན་འབེབས་གནང་བ་ལྟར་ཟེར། འདི་ལོ་ཡི་ལབ་ན་འདི་ལོའི་ཟླ་བ་3་པའི་ཚེས་26་བར་ཆག་ཡང་གི་ཟེར་ན། འདི་ལོ་ཡི་ཟེར་ན་ལོ་འདི་གི་ཡིན་པ་ཧ་གོ་འགྲོ་བ། 2024་གི་ཟླ་བ་3་པའི་ཚེས་26་བར་ཟེར་ཞིག་དེ་ཅིག་འོག་ནས་བཞེངས་མཁན་བསྡོམས་6666་དེ་ཨང་གྲངས་དེ་བཞག་དགོས་རེད་བ། ཙམ་དེ་མ་བཀོད་ནས་རེད་བ། ཙམ་སྒྲ་དེ། ཙམ་དེ་བཀོད་ཨང་གྲངས་དེ་རང་འཇགས་བཞག་ནས། གཞན་པ་ཕལ་ཆེར་དགོངས་ཚུལ་ཞུ་མ་སོང་། དེ་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།